ད་གཞས་ཅིག་བཏང་ཡ་ཡ་ང་ཚོ། མི་ཚེ་གཅིག་ལས་མེད་སེམས་པ་སྐྱིད་པོ་བྱོས། མི་ཚེ་གཅིག་ལས་མེད་སེམས་པ་སྐྱིད་པོ་བྱོས། ཨ་ཡེ་སྙིང་གཏམ། ཁ་སང་དགའ་བ་མོ་ཞིག་ཡོད་ན། ཕ་ཡུལ་ལ་བརྩེ་བ་ཟབ་མོ་ཡོད། ཕ་ཡུལ་ཆུང་ཆུང་འཛམ་གླིང་གི་རྩེ་ན་ཡོད། ཕ་ཡུལ་ཆུང་ཆུང་བུ་མོ་ངའི་སེམས་ན་ཡོད། ཁ་བཟང་གི་བུ་མོ་ཞིག་ཡིན་ན། ཕ་ཡུལ་དང་ཕ་གི་ཉེ་ན་ཡོད། ཁ་བཟང་གི་བུ་མོ་ཞིག་ཡིན་ན། ཕ་ཡུལ་དང་ཕ་གི་ཉེ་ན་ཡོད། ན་ཟླ་ཚོ། བཟང་གི་བུ་མོ་ཞིག་ཡིན་ན། ཕ་གི་ལ་བརྩེ་བ་ཟབ་མོ་ཡོད། ཕ་མ་རྒན་གྱི་བུ་མོ་དྲིན་ཆེན་ཡིན། ཡོང་ས་སོ་ཞིག་བུ་མོ་ང་ཁ་ཤ་ཡིན། ཁ་བཟང་གི་བུ་མོ་ཞིག་ཡིན་ན། ཕ་ཡུལ་དང་ཕ་གི་ཉེ་ན་ཡོད། ཁ་བཟང་གི་བུ་མོ་ཞིག་ཡིན་ན། ཕ་ཡུལ་དང་ཕ་གི་ཉེ་ན་ཡོད། སྤུན་ཟླ་ཚོ། འདི་རེད། ཞུ་འདུག་ག་འདི་བྱུང་། གཞས་ཡག་པོ་དེ། ཡག་པོ་བཏང་སོང་ར། ཡག་པོ་བཏང་སོང་། ཡག་པོ་བཏང་སོང་། སྐར་བཏང་ནས་ངེད་ལ་སྐྱོ་འདི་དང་། ཧའི། སྐད་གོ་ཡོད་ན། སྐད་དེ་ཤེས་ཀྱང་ར་ང་ཚོ་ཁ་ཤས་ན་ཁ་རིང་པོ་ཆགས་ཏེ། ད་ང་ཚོ་ཁ་ཤས་རེད། ཨན་བོག་སིང་། ཨན་བོག་སིང་། ཨན་བོག་སིང་བྱས་ར་ཨན་བོག་སིང་། ཨན་བོག་སིང་བྱེད་མཁན་གཙོ་བོ་དེ་མོ་རེད་ཨ། ད་རིང་སྐྱེས་སྐར་བཏང་རྒྱུ་ཅིག་སྤུ་གུ་ཆུང་ཆུང་སྙིང་རྗེ་ལྟ་བུ་དེ་ཅིག་ཨ་མ་མོ་རང་རང་རེད། ང་རང་རེད། ང་ལོ་2་རེད། སྤུ་གུ་ལོ་2 ལོ་2། འོ་ད་ང་ཚོ་འགོ་བཙུགས་ར། དེ་ཅ་ལག་མང་དྲགས་འདུག་དང་ཤོས་ག་རེ་བྱས། ད་མང་དྲགས་ག་རེ་གདམ་དགོས་ར། དང་ཤོས་ཨ་མ་ཞིག་འགོ་བཙུགས་ཡས། ཨ་ལེ་འོ། ཝའོ། ཝའོ། ཀྱ་བ། ཡ་ཡ། སྒྲོལ་མ་ང་གཉིས་ཡ། སྒྲོལ་མ་ང་གཉིས་ཟུར་ལ་འདིར། རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་བྱེད་མཁན། ཤ། ཡ། རྒུན་འབྲུམ་གྱི་ཕག་ཤ་ཤ། འདི་ཀ་བེར། རེད་ཡ་ད། མ། ཡིན་ད། ཁྱེད་ལ། འདི་ཨ་མ་རེད། འདི་མ་རེད་ག་ཡ། ཁ་སང་། ཁ་སང་ཞིག་མ་རེད། ན། ཁ་སང་རང་རོགས་ཕུ་བའི་ཁ་སང་རང་རོགས། ཨ་མ་ཁྲིས་མ་སི་ཞིག་ར། ད་ཚེ་ད་སོ་མོ་ནི་ཟེར་ར། འདི་ཞིག་དང་གླང་ཚེ་ལ་པཱ་ལགས་ཨ་མ་ལགས་ཀྱིས་ཁྲིས་མ་སི་ཉིན་པ་སྔོན་སྤྲད་རྒྱུ་རེད། བ་ཅེ་ལ་ཞིམ་པ་ཁ་ལ། ད་ནི་ཁྲིས་མ་སི་ལ་ཡ་ར་འོ་མ་རུ་ཉེ་ཡ། འདི་ནང་ལོགས་ལ་ཅ་ལག་28་འདུག་གི་ད་དེ། ཝའོ་དཔེ་སྙིང་རྗེ་མོ། ལྷ་མཛེས་ཡིན་ན་ཨ་ནི་ག་རེ་ཐབ་ཚང་ལ་འཛུལ་ཞུ་དགོས་རེད། ཉི་མ་ང་ཐབ་ཚང་ཨ་ནི་ལས་ཀ་སུ་ཡིན། དེ་ནི་རང་ཤའོ་ཡ་འབྲུ་ཡོད་ར། ང་ཚོ་དེ་བརྙན་ཐུང་བཟོས་དེ་ལ་རྒྱབ་ལོགས་ལྟ་མཁན་མང་པོ། ལྟ་མཁན་མང་པོ་ལ་ཡ་ལེ་ངེ་ཅི་ཡ་མ། ང་གཉིས་ལས་ད་ ཐབ་ཚང་དེ་དཔེ་སྙིང་རྗེ་མོ་འདུག་ཡ། སྒྲོལ་མ་པ། ཡ་ཞ་ཉེ་གོ་ཞ་ཉེ་ལས་ཆེ། ཡ་ནི། ད་མིང་རུ་སྟོན་མ་སུ་ནི་ར། ཨོ། ལས་ལ་ཁྱོད་ཚོ་ལས་ན། ཁོང་ཚོ་ཨ་ཁོང་ཕའི་ཊུ་བར་ཟེར་གྱི་ཞིག་གི་ཡོད་དེ་སྙིང་གོ་དེ། ཁ་ཆེ། ཨ། ཆེ། ཁྱོད་ཚོ་བུ་རྒན་ལ་དགོངས་པ་ཞུ་གི་འདུག་ཟེར་གྱི་འདུག་དགོངས་པ་ཞུ་ས་མ་བྱེད། ཝའོ། སྟོན་ནམ་དེ་ངས་སྟོན་ཐུབ་ཀྱི་ཡོད། དེ་ངས་ཆ། དེ་ཞོགས་པ་རང་ཅིག་ཆགས་ས་འོ་དེ། འོ་དེ་འགྲོ་རེད་ཡ། ཨ་ཡིན་ན་ཁུག་ཚོད་ན་ག་རེ། དེ་ཨེ་འདྲ། འདྲ་ཞིག་ཁྲིད་དགོས། ཇོ་ལ་རེ་ཤི་བས་སྙིང་རྗེ་མོ་འདུག་དཔེ་ཁུག་དཔེ་ཁུག་སློབ་གྲྭ་ལ་འཁྱེར། འདི་ནང་ལོགས་ལ་སྒོ་ནས་གཅིག་འདུག་ཡ། ཤིང་ག་ཅིག་སྒྲོལ་མ་ཁྱོད་སྐད་གོ་ཡ་གོ་མ་ཤ། མུ་ཤི་ཅང་ཁྱོད་འགྲོ། འདི་ནང་ལོགས་འདི་འདུག་ཡ། དེ་ཡོད་གཉིས་བྱུང་ད། འདི་ཡ་གྱང་ག་ལས་ག་ར་རེ་ཤི། ད་ཉང་སོ་ལས་སང་ཉིན་སློབ་གྲྭ་འདི་ ཁྱོད་སློབ་གྲྭ་བཏང་། ཉེས་པ་གནང་རྒྱུ་རེད་ཤག་ད། ངས་ཅོག་ཙེ་ལ་ཤ་ཤེས་བྱ་ར། ཨ་ཅོ་ཅི་སུ་དང་མེད་ཡི་གེ་འདི་བྲིས་ཡོད་གི་ད་ཁྱོད་རང་ཀློག་ཡ་ཡོད་གི་རེད། འདི་ཅི་ཀློག་མི་འདུག་ཅི་མ་ཤེས། དེ་ཚོ་ལ་མི་འདུག་ཡི་གེ་བྲིས་མི་འདུག་ཅི། བྲིས་མི་འདུག་མང་པོ་ཡོད་རེད་ལས་ད་རེས་ང་ཚོ་ཁ་པས། དེ་ཡི་གེ་འགྲོ་མི་འདུག་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཟེར་བོད་ཡིག་རང་བཙན། ཁ་པར་ཀྱང་མི་འདུག་ཁྱོད་ཚོ་ལེན་པས། ཨ་མ་སྙིང་རྗེ་གི། ད་ད། ཨ་ཙི་སྙིང་རྗེ། ཨ་ཙི་ཁམ་ཁམ་སྐྱོར་འདི་ཁམ་དང་། ཁམ་སྐྱོར་ཧེ། ཁམ་འགྲོ་ཞིང་ས་རེད། ཞྭ་དེ་ཁམ་དེ་སྐྱོར་ཤ་ཤ་ར། ཡོད་ལྗང་བུ་ཤ་ད། འདི་ཡང་དཔེ་ཁུག་རེད་ཤག་ཡོད་སྙིང་རྗེ། ཨོ་ལང་ཚེ་སྐྱུར་གཏོང་སྤེལ་དང་། ཨ་ཙི་གི། ལང་ཚེ་སྐྱུར་གཏོང་སྤེལ་དཔེ་ཁུག་ དཔེ་ཁུག་ཤི་མ་སོང་འདི་ཚོས་ཚོས་འདྲ་དེ། ཚོས་འདྲ་ཞིམ་པ་དེ་ག་རེ་ཞིག་ཏོ། ཞིམ་པ་དེ་རྒྱ་མུར་རེད་ཤག་འདི་ཡོད་ནི་འདུག་ད། ཨིན་སྐད་དུ་ཞུས་པ་ན་པར་པལ་ལ། ཁྱེད་ཆེ་ན་ཚང་མ་ལོ། དེ་དེ་སྤང་རྩེ་རེད་ཤག་ཡ་མོ་པ་རེད། ཨ་ཧ། ཨ་རེ་རེ་ཨོ་ཁེ། མོ་སྙིང་རྗེ་དེབ་ཞིག་མོ་དེབ་ཚང་མ་ཀོ་ཡ་རྒྱུ། མོ་དེབ་ལྟ་ཡ་རྒྱུ་ཡ་མོ་ད་ཤི་ང་ར་ཡ། ག་འདྲས་སེ་ལ་འོ་ངས་ད་ན་སུ་སུ་སྒྲུང་བཟོས་འགྲོ་ཡ། དེ་སི་ཊི་ཀར་ཀོ། ཨ་ནི་ག་སྦྱར་ར་འདྲས་སེ་ཁ་ཤས་དེ་ཚང་མ་སྟོང་པ་རེད་ཤག་དཔེ་སྙིང་རྗེ་འདུག་ཆ་ལེ་གི་འདུག་ང་ལ་ཆ་ལེ་གི་འདུག་ཁྱོད་ཚོ་ལ་ལ་ལི་ད་ལ་སེམས་ཁྲལ་མ་བྱེད་ཨ། ད་འདི་ཡ་དགུན་ཁ་ཆ་འགྲོ་ར། འདི། འདི་པ་ལམ་ལ་ཁར་འདི་ར་ཁ་ལ། འདི་ག་རེ་སྐྱེལ་ཁྱོན་རེད། སྐྱེལ་ཁྱོན་རེད། པ་ལམ་ལ་ཁར། ཨོ་འདི་ཆེ་ད་ཡིན་མི་འདུག་ཨ་མ་སྙིང་རྗེ་ཡོད་སྙིང་རྗེ་ཡོད་སྙིང་རྗེ། དཔེ་སྙིང་རྗེ་མོ་འདུག་འདི་ཡ། གཅིག་འདི་ལྟར་ཕྱི་ལོགས་ནང་ལོགས་གཉིས་ཆ་ཡོད་ཡ་བེད་སྤྱོད་ཡོད་རྒྱུ། འདི་འཇམ་པོ་བེད་ རེད་ཤག་ད། བེད་སྤྱོད་ཡག་པོ་ཟེར་ད། ད་གཉིས་ཆ་ཡོད་རྒྱུ་རེད་ཤག་འདི་ཚོད་འདི་ཤག་ད། ཨ་པ་ཏྲེ་ག་པ་ཉ་དོ་ད་སྙན་པོ་ང་ཚོ་སུ་མོ་དེ་ཅོ་པག་སུ། Happy birthday to baby Langtse, we love you. སྙིང་རྗེ་མོ་ད། པག་སེ་ཆེ་ཤག་སྐྱབས་ཀྱི་ཆེ་རེད་ཤག་སྙིང་རྗེ་འདི་ག་ཚོད་འདུག་ད་མོ་ཉགས། ཨེ་སྙིང་རྗེ་མོ་འདུག་དེ་འདྲ་ཞིག་གི་ལོ་ང་ཚོ་ས་བ་ལ། ད་ཚེ་འོད་རིང་པོ་མགྱོགས་པོ་ཆགས་ཡོད། ཨོ་མགྱོགས་པོ་ཚ་མོ་ཆགས་འདུག་ར། དེ་སྙིང་རྗེ་ར། སྤུ་ལ་དཀར་པོ་སྙིང་རྗེ་མོ་འདུག་ར། སྙིང་རྗེ་ལ་འདི་ད། ཨེ་འདི་ཡག་པོ་ཆེ་ཤོས་རེད། ཁོ་པ་ཅ་ལི་གི། དུག་ལོག་ཉོ་རྒྱུ་ཞིག་ཡིན་ཟེར་ར། ཨེ་འདི་ཏག་ཏག་མ་ཤེས་ན་འཇོག་རྒྱག་ར། མོ་ལ་གོ་དུང་ཏིས་རིང་རང་ཡོད་ཞིག་འདུག་ར། མོ་ཚོན་ཁྲ་དགའ་ཤོས་ག་རེ། ཚོན་ཁྲ་དགའ་ཤོས་ནི་ང་ཚོ་ག་རེ་ཡོད་ཡོད་འགྲོ་འགྲོ་ད། སྙིང་རྗེ་ཆེ། པིང་ནན་པོ་རེད་འདུག་པིང་ག་ཡོད་འདུག་འདི་དཔེ་སྙིང་རྗེ་མོ་འདུག་དེ་ལ་པིང་ཞིག་འདུག་དེ། དེ་དེ་མཉམ་དུ་ཞིག་ད། སྙིང་རྗེ་ཆེ། དུག་ལོག་པིང་དགོས་ལ་ན་ག་ཚོད་ཡོད་ཡོད་དོ། ཁ་ཤ། ཨ་དེ་ཡོད་སྙིང་རྗེ་མོ་ད། ཨ་མ་དེ་ཚོན་ཁྲ་ཡོད་སྙིང་རྗེ་མོ། མོ་ཡ་སྤྱི་བཏང་ནས་ཡ་ཏིས་མི་རྒན་པ་འགྲོ་ཡ་ཏིས་ཁ་ལུག་ལུག་ཡོད་ར་མོ་ནས་མོ་བོར། དེ་ལོ་ཆེན་པོ་ཡིན་ས་ད། དེ་ལོ་བཞི་ལྔ་འགྲོ་ར། ཏག་ཏག་པ་ཏྲེ་དང་ངའི་བུ་མོ་ཡ་ཁོ་རང་གཉིས་འགོ་བཙུགས་ད་ཨ་མ་དང་ཨ་མ་གཉིས་པ། ཨ་མ་གཉིས་པ་རེད་མོ་རང་། མོ་རང་དངོས་གནས་ཨ་མ་དང་ཤོས་རེད་ད། ཨ་མ་དང་ང་མ་མཐོང་ང་མོ་མོ་ཡི་ཁྱེར་འགྲོ་ཡིན། ང་ཁྱེད་ང་ལ་མཐོང་མོ། ང་ཚོ་དེ་ཡ་ང་ཚོ་ཅ་ལག་མ་སྟོན་གི་ར་ཕུ་ཡ་ར་ཆ་ལེ་རྒྱ་ནི་མང་ཆ་ར། མི་ཤི་རེད་མི་ཤི། ང་ཚོ་དེ་ཡ། ཁྱིའུ་རེ་རེ་ལྟ་གི་ཤ་ཆ་ལེ་རྒྱ་ནི། ཅན་ཅེ་མི་ ཨ་ནི་ཀེམ་ར་འདི་ལ་ནི་གནས་ཐུབ་མི་འདུག་ཡ། ཁྱེད་ཚོ་ཞི་ལི་ད་ལོ་ནང་ལོ་ལ་སེམས་ཁྲལ་མ་བྱེད། རྒྱ་ལ་ཁྱེད་ཚོ་ཅན་ཐུབ་མ། Bekle. ལྟ་མེད། སྙིང་རྗེ་ལ། ངས་འདི་ལྟ་ཡི་འདུག་ཤ་ཡི་འདི་འདུག་ད། འདི་ལྟ་མེད། ལྟ་ཡིན་ལྟ་ཡིན། ཁ་ཆེ། ཅིག་ལབ་ཅིག་ག་ལེ། འདི་ལ་རྒྱལ་པོ་ཞིག་མི་འདུག་འདི་ལ་འདི་འདུག་ལེ། ཨ་ལ། ཇོ་རྒྱལ་ཨ་ལ་མི་འདུག་ཇོ་རྒྱལ་མ་ ཤི་ལ་མིང་ཞིག་ལ་འདི་ལ། ཨ་ཌི་ཌ་སི་ག་ཞིག་འདི་ལོ་མང་ལོ་ད་སོང་ད་པིང་ཀ་ཡང་ཞིག་ད་བུ་མོ་ལ་པིང་ག་བ་ར་བ་དེ་ཚང་མ་པིང་རེད་ད། མོ་པིང་ག་ཚོད་གང་པོ། དེ་ལ་ཡང་གཅིག་འདུག་ཡ་ཆ་ཅིག་མོ་ད་ཨེ་འདྲ་རྒྱག་ཚེ་འདུག་ལ། དེ་ལེན་པོ་རེད་ད། དེ་མོ་ཡོད་ལེན་པོ་རེད། དེ་ཤི་ད་མོ་ད་ད་ལྟ་སྟོན་ན་ཏག་ཏག་རུ་རེད་ཤི། ཏག་ཏག་བྱེད་ཡ་རེད་ཤི། ད་ཡིན་དུ་དེ་བཞིན་ཚང་མ་སྟོན་ལ་དུ། དུང་ལོ་རི་དང་ས་ཆེན་ས། ཟུར་གཅིག་གང་ཚ། དེ་ཡོད་སྙིང་རྗེ་མོ་འདུག་ཚང་མ་དུ་བྱས་ལ་དེ་ཡོད་སྙིང་རྗེ་མོ་འདུག་མི་རྒན་པ་རུ་བྱས་རེད་ད། དེ་དམིགས་བསལ་སྙིང་རྗེ་མོ་འདུག་ཡོད། ཁ་ཆེ། སུ་ལ། ང་ལ། ཁ་ཆེ་ནས། ཁྱོད་ཧི་སི་ཊོ་རི་ཌི་ཡོར་ལ། མ་རེད་དེ། ང་ཚོ་ཁྲིས་ཊན་ཌི་ཡོར་ལ་ཅིག་ཡོད་བྲ། དེ་ཧི་སི་ཊོ་རི་ཅིག་རེད་ཤི། ཧི་སི་ཊོ་རི། མ་དེ་ལ་ཕ་རེན་ཆི་ན་མོ་ཨིན་ཇི་ནང་ལ་འོ་ར། ཧི་སི་ཊོ་རི་ལ་ཟེར། ཁོས་དངོས་གནས་སོན་འདྲ། ངོ་མ་ང་ཚོ་རྡོག་རྡོག་རེ་མཐོང་སྲིད་ར། མ་ད། ཆུང་ཆུང་གཅིག་སོན་འདྲ་ར། ཐུགས་རྗེ་གནང་ཚང་མ་ལོ། འདི་ན་འདི་འདི་ད། འདི་ད་འདི་ཡ་འདི་ཡི་གེ་འདི་མཉམ་དུ་འདུག་ཡ། འདི་ཡིན་ད་ང་ང་། ག་རེ། དེ་ཧམ་གོ་རེ་ཤི། With lots of love ཨ་ཅག་གཡང་འཛོམས་རེད་འདུག་ད་དེ། འདི་ལ་ད་ང་བྲེལ་བ་མེད་ངེས་དེ། དེ་སྙིང་རྗེ་ལ་ཚོད་ལ་དུ་དང་ཨ་མ་འདུག་དེ། སྙིང་རྗེ་མོ། དེ་བུ་མོ་རེད། མོ་ལ་གོ་ལོ་དེ་ཡོད་མང་པོ་ར་ས། དེ་སྙིང་རྗེ་མོ་ད། དེ། ཁར་དུ་འདི་ལ། ཇོ་ཡི་མི་ར་ཡོད། འདུག་ག་རེ། དེ་ང་ཚོ་ཡ། དེ་སྙིང་རྗེ་རེད་ཡ། གནམ་གཤིས་ཆར་པ་རྒྱག་ང་ཚོ་ཕ་ལ་ཡོད་རེད་ཡ། དེ་ལ་ཆར་པ་རྒྱག་ལ་མང་པོ། ང་ཚོ་དགུན་ཁ་རླུང་འཚུབ་རྒྱག་ཆར་པ་རྒྱག་བྱེད་ཡོད་རེད་ཡ། ཆར་རྒྱག་དེ་ད་ཡ་ལོ་4་5་རེད། ལོ་4་5་3་4་3་དགོས་ད། ཨ་ཀེ། པེ་ཀིང་བྱེད་སྟངས་ཙམ་ལ་ཡ། མ་ལོ་ཆུ་དེ་ཡོད་ལྗང་གུ་འདུག་ད། དེ་དེ་ལ་ཤ་ཤ་ལ་ཚུགས་པ་ཤ། ཨ་མ་ཀེ་དེ། ཝའོ་དེ་ཡ་སྙིང་རྗེ་མོ། ད་ད་རིང་ཚང་མ་སྙིང་རྗེ་སྙིང་རྗེ་རེད་ཤག་མོ་ཨེ་འདྲ་ནང་དེ་ཞང་མོ་རྒྱུ་ཤ་ད་མོ་ར་ཡིན་ཡོད་དེ་ཅིག་ཡོད་ཧམ་གོ་མར་གེ་ཕར་རྒྱ་ཆང་གོ་ཤོ་ར་སྙིང་རྗེ་ཆ་རེད་ཤག་དེ་མི་གཅིག་གི་སྤྲད་རྒྱུ་ཡོད་ས་ད། ཨ་མ་ཤི། ཚང་མ་ལ་ཞུ། With lots of love ཨ་སུ་ནོར་འཛིན། མེ་སེ་ཇི་ཤོད་རྒྱུ་ནི་ཁ་ཐུག་ཁྱོད་དྲན་ཡིན་ད་ལོ། ཐུགས་རྗེ་གནང་ཚང་མ་ལ། ཀབ་ལ། ང་འདི་ན་ག་རེ་ཧ་གི། ཝའོ་དེ་སྙིང་རྗེ། པེ་ཀིང་ངས་བྱེད་རོགས་བྱེད། མ་རེད་ངས་བྱེད་རོགས་བྱེད་ཡ་ཡ་ང་ཞིག་མ་རེད། དེ་ཡ་སྙིང་རྗེ་མོ་ད། འདི་ད་ད་སྙིང་རྗེ་པོ། ཚེ་ཕུན་ཚོགས་གོན་རྒྱུ་འགྲོ་ད། དེ་སྙིང་རྗེ་མོ་ད། སྤུ་ཆུང་ཆུང་དོ་ལོ་ང་འོ། ཨ་ལེ་འོ་འདི་ང་ལ་འོ་ལ་ཁ་མི་གི་ཡུ་མ་ར། ཕ་སྐད་མ་རེད་དོ་ལོ། བཀྲ་ཤིས་དོན་གྲུབ་བསྐུར་སོང་ས། ལགས་སོ། ཨོ་ངས་བསྐུར་འདུག་ཐུགས་རྗེ་གནང་ཁོ་རང་སླེབས་མ་བརྙན་པར་ཞིག་བསྐུར་ཞིག་ར། ཐུགས་རྗེ་ཆེ་གནང་། སྐད་ཆ་སྐད་མ་འདུག་གོང་མ་ལྟ་ཁོ་ཚོ། Merci beaucoup. ཇོ་ཌན་རེད་ལ་རེད་ཧ་རེད། ཨ་མ་ཡོད་སྙིང་རྗེ་མོ་ལྟ་ན། འོ་དེ་ལས། ཝའོ། ཡོད་སྙིང་རྗེ་མོ། སྙིང་རྗེ། ཀ་ལར་དེ་ཞེ་དྲག་མ་མཐོང་ཡ་འགྲོ་རེད་ཤག་ང་དེ་ཀ་ལར་ཤག་སའི་ཛི་ག་རེ། ཀྲུར། ང་ཚང་མ་ལྟ་ཚེ། སའི་ཛི་2་ལ་ན་ཧ་རེ། སའི་ཛི་2། 22། 22། ཨ་མ་སྙིང་རྗེ་ལ། ཡང་ད་ཡོད་དེ་མོ་ཏག་ཏག་ཡོད་ས་ཟེར། ཡོད་སྙིང་རྗེ་མོ་ལྟ། འདི་ད་ནི་དོ་ལོ་དེ་ཚོ་སུ་ཅིག་ཏོ་ཡ་ནི་ཆ་ཆེ་སྐྱོ་ས་དེ་ཚོ་ནི་འདོད་ནི་ཐུགས་རྗེ་གནང་ཚང་མ་ལོ། བཀྲ་ཤིས་དོན་གྲུབ་ཐུགས་རྗེ་གནང་། གལ་སྲིད་བཀྲ་ཤིས་དོན་གྲུབ་ལྟ་ཡོད་ན་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཨ་མ་དང་པོ་དང་གཉིས་པ་གཉིས་ཆ་ལ་ཡོད་དོ་ད། ད་མོ་ར། ཨ་ནི་ང་ཤུགས་རྒྱབ། ང་དེ་རིང་ཨ་ནི་པཱ་ལགས་ཀྱི་ཚབ་བྱས་ནས་སླེབས་པ་ཡིན། ཤུགས་རྒྱབ་ཤིག་པཱ་ལགས་པཱ་ལགས་ད་དེ་ཚོ་དེ་འདྲ་བཞག་ཞུ་ར། དེ་ཚོ་ངོ་གོ་ག་ཤེས། ཨོ་ད་དེ་དེབ་རེད་ཤག་དེབ། དེ་ལ་ལ་ཅིག་ལ་ཤེས། དེབ་རེད་ཤག་དེབ། ཨ་ཅི་ག་རེ་ཨ་ཅི་འདུག་ཨ་མ་དེབ་དེབ་མང་ཆེ། དེ་དེབ་བཞི་སྐོར་འདུག་ལྔ་འདུག་ལྔ། དེབ་ལྔ་རེད་དེབ་ལྔ། ཨ་མ་སྙིང་རྗེ་དེབ། དེ་སུས་བླུགས་ཡོད་དེ་སུས་ཧྲུ་མི་འདུག་མིང་བྲིས་མི་འདུག་མིང་བྲིས་མི་འདུག་ཨ་ཧ། མི་འདུག་ཤི་འདུག་མིང་བྲིས་མི་འདུག་ཨོ་འདི་ལ་ཡིན། དེ་ཡ་པོ་རི་ག་ཞེས་ཤ། སྙིང་རྗེ་ད། དེ་ག་རེ། སྐད་གོན་ཡ་ཅི་ལ་ལ་ཤོ་ཡོད་སྙིང་རྗེ་ཁྲིས་མཱས་ག་ཞིག་འགྲོ་ད། དེ་སྐད་ལ་གོན་ར། སྐད་གོན། སྙིང་རྗེ་འདྲ། དེ་ཁྲིས་མཱས་ལ་ཡོད་ནི་འདྲ་རེད་ཤི། དེ་ད་ཆ་ཁྱབ་དེ། ཨོ་དེ་ནི་ཡོད་སྙིང་རྗེ་མོ། ཟ་བ་སྙིང་རྗེ་དེ་ལ་ཚང་མ་ཚང་ཞེ་ཡ། དེ་ལ་ཤི་མོ་སྐད་ལ་གོན། ཅི་ད་མ་མོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། མོ་ར་ཡི་གོ། ད་དེ་ལ་ཡ། ད་གི་ཐབ་ཚང་ག་ཚ་རག་ས། ཐབ་ཚང་ཅ་ལག་ཚང་མ་རག་ས། ད་དེ་ཅིག་ཏུ། ཨ་ལས་མེག་ཨབ་ཞིག་སྙིང་རྗེ་དེ། ད་མཛེས་མ་ཟེར་ཅ་ལག་ཞིག་མཛེས་མ། སྙིང་རྗེ་དེ་ད། སྙིང་རྗེ་དེབ་གང་ཚ། མོ་དགའ་བོ་བོད་དེབ་ལ། ཕུ་ས་ལ་ཁྱེད་འགྲོ་དེབ་ད་ཡ་དགའ་བོ་དེ་ཚ་ད། ད་དེ་མ། དེ་ཡང་སྟོན་ཤ་ལ་བྲིས་ལ་ནང་ལོ་ད་ངོ་མ་རེད་ད་མོ་རང་ངོ་ཆུ་མོ་ངོ་ན་ཁྱི་བ། ན་ལ་11་འདུག་11། 11། སྐྲ་བཟོ་ཡ། ཁ་ལ་བྱུག་ཡ་རྒྱུག་ཤད། ཚང་མ་ལག་པ་ལྟ་ཡ། ལིབ་སི་ཊིག་སེན་མོ་བྱུག་ཡ། སྐྲ་སྐམ་པོ་བཟོ་ཡ་ཚང་མ་འདུག་ད། ཤེལ་སྒོ་ལྟ་ཡ་ད་རྐུབ་བཀྱག་ཅོག་ཙེ་ཚང་མ་འདུག་ད་ཡིན་ན། དཔེ་སྙིང་རྗེ་མོ་འདུག་